ཡ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་Welcome back to ཆུ་ཚང་95vlog། ཨ་ནི་བསྐྱར་དུ་ངའི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ལ། བསྐྱར་དུ་ངའི་བརྙན་ཐུང་ལ་ཕེབས་པ་ལ་ཚང་མ་ལ་དགའ་བསུ་ཡོད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དགོངས་དག་མིག་པ་དེ་ག་འདུག་ར། ཨ་ནི་ད་དེ་རིང་གི་བརྙན་ཐུང་དེ། དེ་རིང་གི་བརྙན་ཐུང་སྒང་ལ་སྐད་ཆ་ཞིག་བཤད་དགོས་བསམ་ས། ཨ་ནི་དེ་ཁ་ས་ངེད་ཀྱི་དེ་རིང་གི་བརྙན་ཐུང་བཟོ་བ་རྒྱུ་མཚན་དེ་ག་རེ་རེད་ལབ་པ་ན། ད་ལྟ་རི་སེན་ལི་ད་ལྟ་ཉི་མ་གཉིས་སྔོན་ལ་ངས་བི་ཌི་ཡོ་ཅིག་བཟོས་ཡོད་རེད། ཨ་ཅེ་པད་མ་ཨ་ཅེ། གལ་སྲིད་ཁྱེད་རྣམ་པ་ཚོ་གིས་ལྟ་མེད་ན་དེ་འདི་རེད་ར། ལྟ་རོགས་བྱེད་ར། ཨ་ནི་ངེད་ཀྱི་བི་ཌི་ཡོ་དེ་བཟོ་དུས་ཙམ་པ། བི་ཌི་ཡོ་དེ་ག་རེ་བཟོས་རེད། བི་ཌི་ཡོ་བཟོ་བ་རྒྱུ་མཚན་ག་རེ་ལ། བི་ཌི་ཡོ་བཟོ་བ་རྒྱུ་མཚན་དེ་ཨ་ཅེ་པད་མ་ལ་ཕན་ཅིག་ཐོགས་རེད་བསམ་ནས་ངས་བི་ཌི་ཡོ་བཟོས་རེད། ད་འདི་ནང་ལོགས་ལ་ད་ཁ་མེན་ལ་ར་ད་མཆན། ད་ང་ལ་ནག་པོ་ནག་པོ་ནག་པོ་ལབ་དགོས་རེད། སྡུག་ཅག་ལབ་དགོས་རེད། ག་འདི་ལབ་དགོས་རེད། ད་ཡ་མ་རབས་མ་རབས་མ་རབས། ད་ཁྱད་མཚར་པོ་ཁྱད་མཚར་པོ་མང་པོ་སླེབས་སོང་ད། ང་ལ་ཡ་ཅིག་སྣང་བ་མ་འགྲོ་ཡ་འདྲ་བོ། ངེད་ཀྱིས་ཕར་སྣང་བ་མ་འགྲོ་གི་རོ་བྱེད་མེད་པ། སྣང་བ་མ་འགྲོ་གི་ཅེས་བྱེད་མེད་ར། ང་ལ་སྣང་བ་མ་འགྲོ་གི་ཨེ་འདི་ཊའི་པིང་ཧང་སང་མང་པོ་བྱེད་འདུག་ར། ཨ་ནི་འོ་དེ་ག་ལ་ད་རི་པ་ལའི་ཅིག་སྟེར་དགོས་བསམ་སོང་། ཨ་ནི་འདི་དང་པོ་ཉིད་ལ་འདི་ངེད་ཀྱི་བི་ཌི་ཡོ་འདི་བཟོ་བ་རྒྱུ་མཚན་དེ་ཨ་ཅེ་མོ་རང་ལ་དྲིས་ཡིན་ར། ཨེ་འདི་འདྲ་བོ་བཟོས་ན་ཡག་པོ་འདུག་ཨེ་ལབ་ཡིན་ར། ཨ་ནི་རང་ལ་ཕན་ཅིག་ཐོགས་སྲིད་ཀྱི་རེད་ལབ་ཡིན། དང་པོ་ཉིད་ལ་སྐད་ཆ་བཤད་ཡོད་ར། ད་ང་ཚོ་གི་ཡ་ཨ་ཅེ་མོ་རང་གིས་འགྲིག་གི་རེད་ལབ། ད་ངེད་ཀྱི་བི་ཌི་ཡོ་འདི་བཟོས་རེད། ཨ་ཅག་མོ་རང་ཡིན་ན་ང་ངོ་ཤེས་ཀྱི་ཡོད་སྔོན་མ་ནས་ཡོད། ཨ་ཅག་དེ་ཊི་བེཊ་རྡོ་རྗེ་ཡོད། ང་ཚོ་ངའི་གྲོགས་པོ་ཟླ་བ་སྒྲོལ་མ་དང་ཊི་བེཊ་རྡོ་རྗེ་ཁོ་རང་ཚོ་ཕ་མ་གཅིག་སྤུན་ཀྱག་རེད། ཨ་ནི་ང་ཚོ་སྔོན་མ་སྐད་བཤད་དུས་ཙམ་པ་ནི་ཨ་ཅག་མོ་རང་གིས་ད་ང་སྒྲུང་ཧ་གོ་ཡོད། སྒྲུང་ལབ་པར་ད་དེ་ནང་མི་ད་ཉམ་ཆུང་ཡ་བེག་གྲའུན་ཌི་ག་དེ་ངས་ཧ་གོ་ར། འོ་ཅི་ནི་ཨ་ནི་ངས་བི་ཌི་ཡོ་དེ་བཟོས་རེད། ཨ་ནི་བི་ཌི་ཡོ་དེ་བཟོས་ནས་ད་རོགས་པ་འདྲ་བོ་སཔ་པོར་ཊི་འདྲ་བོ་རག་གི་རེད་བསམ་པ་ད་ངས་ཀྱི་ཨ་ནི་ད་མི་ཕྱི་ལོགས་ནས་མི་གཅིག་གཉིས་སྲིད་ང་ལ་ཕོན་འདྲ་ལས་ར་ཨ་ནི་རོ་སྐོར་ལ་སྐད་ཆ་རོ་བཤད་ས་ད། ད་འདི་ད་བི་ཌི་ཡོ་བཟོ་དུས་ཙམ་པ་འདི་དཀྱིལ་མ་ལ་ཡང་སྐད་ཆ་ཚིག་ཁ་ཤས་ཐོན་ཡོད། ད་ངེད་ཀྱི་སྐད་ཆ་ག་རེ་ལབ་ཡོད་ལབ་ན། ཨ་ཅག་གིས་འདི་ལབ་ཡོད། དང་པོ་ཉིད་ལ་ཡང་ད་མ་འོངས་པ་ང་ལ་ད་དཔལ་འབྱོར་མ་འོངས་པ་སྤུ་གུ་ཆེན་པོ་ཆགས་ནས་སྤུ་གུ་ལ་ག་ལེ་ད་དཀའ་ངལ་ག་ལབ་ད། ད་མ་འོངས་པ་ཨ་ཅག་མོ་རང་ལ་ཨ་ཅག་མོ་རང་གི་སྤུ་གུ་ཆེན་པོ་ཆེན་པོ་ཆགས་ཀྱི་ར། སྤུ་གུ་ཆེ་ཆེ་འགྲོ་ན་ཨ་ནི་དཔལ་འབྱོར་དེ་ལ་དཀའ་ལས་མང་མང་བྱུང་ར། ཨ་ནི་སྤུ་གུ་གཅིག་དེ་དེ་ང་གྲྭ་པ་ལོག་ཡས་ཀྱི་བསམ་བློ་ཡོད་ལབ་ད། ངེད་ཀྱིས་དེ་དུས་ག་རེ་ལབ་ཡོད་ལབ་ན། གྲྭ་པ་ལོག་ན་སློབ་སྦྱོང་ལ་སློབ་སྦྱོང་སྐྱོ་བོ་ཆགས་ཀྱི་རེད་ལབ། ད་མེན་པོ་ཡིན་ཊི་འདིར་ད། ད་འདི་གི་ངས་འདི་ལབ་ནས་རྗེས་ལ་ཡང་ང་ལ་ཁ་མེན་ཨེ་འདྲས་ད་ག་ལབ་ད་ཨེ་འདྲས་ཞེ་ན་ཚ་བོ་ཞེ་ན་ཚ་བོ་ལས། ཞེ་ན་ཚ་བོ་ལབ་དགོས་ད་ང་ལ། ཁ་ཏི་ང་ལ་ཐིམ་འདུག་ར། ནག་པོ་ལབ་དགོས་རེད། ང་ལ་སྣང་མ་འགྲོ་ནི་ལ་རེད། ཁ་ང་ཚི་ཁྲ་མགོ་སུ་མ་ཟ་ར་ཁྱེད། ཨ་ནི་རང་ཚོ་ར་རང་ཚོ་ངེད་ཀྱི་འདི་ཁ་མེན་ད་ད་ར་ཧ་གོ་རེད་ག་འདི་འདུག་ཨ་ནི་ང་ནི་འདི་ཀླད་པ་འདི་ཟུག་རྒྱག་དང་པོ་ཞིག་ན་རྒྱག་ས་ཀླད་པ་འདི་གཅིག་ཟུག་རྒྱག་གཅིག་ཟུག་རྒྱག་ཨ་ནི་ཁ་མེན་ད་ར་ང་ལ་འདི་ད་ལྟ་བར་དུ་ང་ཕར་སི་ཊི་ཊའིམ་ཡིན། ད་ལྟ་བར་དུ་ང་ཐེངས་མ་དང་པོ་འདི་འདྲ་བོ་ར་ཉུང་ཡོད། ཁ་མེན་ཡ་མཚན་ཨེ་འདི་ར་བ་ཡ་ང་ལ་ནམ་རྒྱུན་ནས་ཨེ་འདི་ར་བ་ཅེས་ལེན་ཉུང་མེད། ང་ནམ་རྒྱུན་ནས་ཁ་མེན་ཡག་པོ་ལེན་གྱི་ཡོད། ཕར་ལ་ལའིཀ་བྱེད་ཀྱི་ཡོད། མཚམས་མཚམས་རི་པ་ལའི་བྱེད་ཀྱི་ཡོད། ང་འདི་རུ་ང་ཨེ་གནོད་སྐྱེལ་གོ་མེད་མི་གཞན་ལ་ཡ། ད་ཁ་སང་ངེད་ཀྱི་བི་ཌི་ཡོ་འདི་སྐད་ཆ་འདི་གྲྭ་པ་ལ་གྲྭ་པ་བཏང་ནས་སློབ་སྦྱོང་ཡོད་མ་རེད་ལབ་ཡ་རེད། འོ་འདི་ལབ་ཡིན་ཅི་ལ་ང་ལ་ད་ཁ་མེན་སྡུག་ཅག་སྡུག་ཅག་ད་སླེབས་ད་རང་ཚོ་ད་ཅེག་བྱེད་ད་ཡ། ངེད་ཀྱི་དྲང་པོ་བཤད་ར། ངེད་ཀྱི་དགོན་པ་དང་བླ་མ་དང་རིན་པོ་ཆེ་དང་ངེད་སུ་ག་ལ་ངས་སྨད་ར་ཕབ་མེད་མ་རེད། ད་དྲང་པོ་བཤད་སུ་ག་ལ་ངས་སྨད་ར་ཕབ་མེད། ང་ཚང་མ་ལ་ངས་བརྩི་བཀུར། རིན་པོ་ཆེ་བླ་མ་ཚང་མ་ལ་ངས་བརྩི་བཀུར། ན་བཟའ་དམར་པོ་གོན་ཅིག་ལ་ངས་ཀྱི་བརྩི་བཀུར་ད། ན་བཟའ་དམར་པོ་ང་ཚོ་གི་ད་སངས་རྒྱས་ཀྱི་གཅིག་པ་གཅིག་རྐྱང་ར། ངས་ཀྱི་ངས་བརྩི་བཀུར་ད། ངས་ཀྱི་སྨད་ར་ཕབ་ཀྱི་རེད། ང་སྨད་ར་ཕབ་ཀྱི་མ་རེད་ཡ། སྡུག་ཅག་ལབ་ཀྱི་རེད། ལབ་ཀྱི་མ་རེད། ང་བོད་པ་ཅིག་གི་བོད་པ་གཙང་མ་གཙང་རྐྱང་ཅིག་ཡིན། ང་ག་པར་ལབ་ཀྱི་རེད་འདི་རེད་བ་ཡ། ང་ད་དུང་ངས་བི་ལོག་བཟོ་དུས་ཙམ་པ་ང་ཨེག་སི་པི་ལོར་བྱེད་ཀྱི་ཡོད། དགོན་པ་ཅིག་ཨེག་སི་པི་ལོར་བྱེད་ཀྱི་ཡོད། དགོན་པ་དང་ཚང་མ་ཨེག་སི་པི་ལོར་བྱེད་ཀྱི་ཡོད། ཨ་ནི་ང་དགོན་པ་ནང་མ་འགྲོ་ན་ངས་ཨེག་སི་པི་ལོར་འགྲོ་ད་ག་བྱེད་ཀྱི་མ་རེད་ཡ། ཨ་ནི་འདི་ལབ་བསམ་སོང་ར། ཨ་ནི་རང་ཚོ་སྐུ་མཁྱེན། ད་ང་ལ་ཡ་དེ་ཁ་མེན་མང་པོ་དྲན་གྱི་ཟིན་ཏོ། ཚང་མ་ལ་ད་ང་རང་ཐོག་ནས་ངས་དགོངས་དག་ལབ་ཀྱི་ཡོད་ར། ག་ཅི་ན་ང་མི་གཅིག་ཡིན། རང་ཚོ་ཡི་མི་གཅིག་རེད། ངེད་ཀྱིས་འདི་ལབ་ནི་ངེད་ཀྱིས་འདི་ལབ་ནི་རང་ཚོ་ཕོག་ཡོད་ཀྱི་རེད། སེམས་ཅན་ཡིན་ན་ཕོག་མ་ར། མི་གཅིག་རེད། ཕོག་ཡོད་ཀྱི་རེད། ངས་འོ་ཅི་ནི་ངས་རང་ཚོ་ལ་ཚང་མ་ལ་ངས་དགོངས་དག་ལབ་ཀྱི་ཡོད་ར། སུ་སུ་ལ་སྐད་ཆ་འདི་འདི་ངས་ལབ་ནི་འདི་རང་ཚོ་ལ་ཕོག་ཡོད་ར། ངས་ང་རང་ཐོག་ནས་སྙིང་ཐག་པ་ནས་དགོངས་དག་ལབ་ཡིན་ར། སེམས་པ་གཏིང་ནས་དགོངས་དག་ལབ་ཡིན། ཨ་ནི་ང་ཡང་མི་གཅིག་ཡིན། ཨ་ནི་ཁ་ནས་འདི་དོན་དུ་བསམ་པ། ད་ང་རང་ཡང་དངོས་གནས་ན་དགོངས་དག་ལབ་ཡ་གལ་ཆེན་པོ་རེད། ངེད་ཀྱིས་སྡུག་ཅག་ལབ་མེད་ར། དྲང་པོ་བཤད་ན་ཡང་ངེད་ཀྱིས་མེ་མདའ་ནམ་ཡང་ ལབ་ཀྱི་མ་རེད། མ་འོངས་པ་ལབ་ཀྱི་མ་རེད། ཨ་ནི་བསམ་པ་ག་ལ་བར་ད་ང་རང་ཡང་ཅིག་སྔོན་མ་ཨེགས་མོང་ཡིན་དུས་ཙམ་པ་ད་ང་རང་ཡང་སྔོན་མ་ཆུང་ཆུང་དང་གྲྭ་པ་ཡིན་དུས་ཙམ་པ་ང་ཡང་དགོན་པ་ལ་ཞུ་རྩིས་ཡོད། ང་རང་ད་ལྟ་སྔོན་མ་ང་དགོན་པ་བསྡད་ས་འདི་ལ་ཡང་ང་བསམ་བློ་གཏོང་གི་ཡོད། ང་ཆུང་མ་ཅིག་ཕན་ཆད་ཐོག་ལ་ཡག་པོ་རོ་ཆགས་ན་དགོན་པ་དང་ལ་གྲོང་པ་གྲྭ་པ་ཚང་མ་ལ་ཅིག་བསྙེན་པ་བསྡད་དང་ཁ་ལག་བཏང་ཡ་དང་སྐུ་མཆེད་བསྡད་དང་ཚང་མ་ང་བསམ་བློ་ཡོད། ཨོ་དངོས་གནས་ལ་ཡིན་ད། ཨ་ནི་གཞུག་མ་ངས་འགྲེལ་བཤད་རྒྱག་ཉི་མ་གཅིག་ཡིན་དེ་ཕྱི་ཐུག་ན་ངས་དེ་དུས་ངས་ཝི་ལོག་བཟོས་ཚང་མ་ངས་ག་བ་སྔོན་མ་ང་དགོན་པ་ག་བར་ཕྱིན་ཚང་མ་ངས་འགྲེལ་བཤད་རྒྱག་དགོས་ར། ཨ་ནི་ད་ཡང་ཅིག་སྐད་ཆ་ཅིག་ག་ལ་ན་ཟླ་བ་སྒྲོལ་མ་དང་དེ་ཊི་བེཊ་རྡོ་རྗེ་དང་ཟླ་བ་སྒྲོལ་མ་ཁོང་ཚོ་གིས་ཨ་ཅག་དེ་ལ་རོགས་པ་བྱེད་ཡོད་ས་མ་རེད། ཨེ་འདྲ་ནམ་ཡང་མ་རེད་བསམ་བློ་ཨེ་འདྲ་མ་བཏང་རོགས་བྱེད་ལོ། ག་ཅི་ལབ་ན་ཁོང་ཚོ་གིས་རོགས་པ་བྱེད་ཀྱི་ཡོད་རེད། ང་ཧ་གོ་ཡོད་ར། དཔེ་མི་ཀློ་སི་ཡིན། ཁོང་ཚོ་མཉམ་དཔེ་འཆམ་པོ་ཡོད། ཁོང་ཚོ་ནང་མི་མང་ཆེ་ང་འཆམ་པོ་ཡོད། ང་ཚོ་ཁྱིམ་མཚེས་རེད་ནང་ཡོད། ཨ་ནི་ཨ་ཅག་མོ་རང་མཚམས་མཚམས་སླེབས་ཀྱི་རེད། སེ་ཀེན་སེ་ཊར་ཌེ་སྐབས་དུ་སླེབས་ཀྱི་རེད། མཚམས་མཚམས་ཉི་མ་10་གོང་ཚད་ནས་འདི་ཉི་མ་གཅིག་གཉིས་དེ་ཡང་འགྲོ་གི་རེད། བི་ཌིའོ་ནང་ལབ་འདུག་ཁ་སང་འོ་གཅིག་པ་གཅིག་རྐྱང་རེད་ར། ཉི་མ་ཁ་ཤས་དེ་རེད། ཁོ་ཚོ་སྤུ་གུ་མང་པོ་རེད། ནང་ཟང་ཟིང་ཆགས་འགྲོ་ར། ཨ་ནི་ཨ་ཕ་ནེ་པཱལ་ཁོ་རང་ཚོ་པཱ་ལགས་ནེ་པཱལ། ཨ་ནི་ཊི་བེཊ་རྡོ་རྗེ་ཁོ་རང་ཚོ་ཡུ་ཊུབ་བཟོ་གི་རེད། ཡུ་ཊུབ་ནས་ད་པེ་ས་ཏིས་ཏིས་རག་དུས་ཙམ་པ་སྙིང་རྗེ། ཨེ་འདི་མང་པོ་འདྲ་མ་ར། ང་ཚོ་ཡང་མང་པོ་ཧང་སང་ཡོད་མ་རེད་ཡ། ཏིས་ཏིས་རག་དུས་ཙམ་པ་ཁོ་རང་ཚོ་གི་པེ་ས་དེ་ཨ་ཕ་ལ་འགྲོ་སོང་བཏང་ཡོད་རེད། ཨ་ཅག་ལ་འགྲོ་སོང་བཏང་ཡོད་རེད། ཨ་ཅག་ཚོ་འོ་དེ་ལ་འགྲོ་སོང་བཏང་ཡོད་རེད། ད་པེ་ས་དེ་ང་ལ་སྟེར་གྱི་ཡོད་རེད། ཁོ་རང་ཚོ་གི་ང་རྡ་རམ་ས་ལ་འགྲོ་འདུག་ཡ། པེ་ས་ངའི་ལག་པ་དེ་གི་སྒོར་མོ་5000་ཁྲི་1་ཟེར་ནས་ཁོ་རང་ཚོ་ཨ་ཕ་གི་དེ་རེད། ཁོ་རང་ཚོ་གི་དེ་རེད། འོ་ཅི་ནི་ངའི་བི་ཌིའོ་བཟོས་རེད། ཨ་ཅག་ལ་དཔལ་འབྱོར་དེ་དཀའ་ངལ་ཐེབས་དུས་ཙམ་པ་ད་ངེད་ཀྱི་འདི་བཟོས་ནི་ཨ་ནི་བི་ཌིའོ་པེ་ས་དེ་པེ་ས་རག་ན་རེད། སྦྱིན་བདག་རག་ན་རེད། ཨེ་འདི་རག་ན་ཅིག་ཡག་པོ་ར། འོ་ཅི་ནི་ངའི་བི་ཌིའོ་བཟོས་རེད། ག་དུས་ནས་བསམ་བློ་ཡག་ག་བཏང་ངས་པོ་སི་ཊིབ་བསམ་བློ་བཏང་ནས་ངས་བཟོས་རེད། ཨེ་འདི་རོ་ངས་བསམ་བློ་བཏང་ནས་བཟོས་ཡོད་ར། ཁོ་རང་ཚོ་ཡག་པོ་རོགས་པ་བྱེད་ཀྱི་ཡོད་རེད། ཁོ་རང་ནང་མི་ཚང་མས་རོགས་པ་བྱེད་ཀྱི་ཡོད་རེད། ནང་མི་ཡང་ཨེ་འདི་ཉར་མཁན་མ་རེད། ཉར་མཁན་རོ་ནས་རོགས་པ་པེ་ས་ཡག་པོ་བྱེད་རོགས་འབུམ་འབུམ་བསྡད་ཡོད་རེད། ཨེ་འདི་ནི་མ་རེད། ནང་མི་ཉམ་ཆུང་རེད། ང་རང་ཚོ་ཡང་ནང་མི་ཉམ་ཆུང་རེད། ཨ་ནི་ཉམ་ཆུང་ཉམ་ཆུང་ལ་ཅིག་སཔོར་བྱེད་ན་ངས་ཧང་སང་ཡག་པོ་མཐོང་སོང་ར། འོ་ཅི་ནི་གི་ད་དུང་མ་འོངས་པ་ད་དུང་ང་ལ་མི་གཞན་པ་ཅིག་གིས་དངོས་གནས་སའིཌ་ལ་ཅིག་རོགས་པ་དང་ཨེ་འདི་བི་ཌིའོ་ཅིག་བཟོས་ཨེ་འདི་བི་ཌིའོ་འདྲ་བོ་དང་ཨེ་འདི་ཁྱབ་བསྒྲགས་བྱེད་རོགས་བྱེད་ལབ་ན་ངས་བྱེད་རོགས་བྱེད་དགོས། དངོས་གནས་ང་ཁྱད་པར་ཅང་མེད། ཚོང་ཁང་ཡིན་ན་རེད། ཟ་ཁང་ཡིན་ན་རེད། སོ་སོའི་པར་སོ་ནལ་ལ་ཡང་ཅིག་ཌོ་ནེ་ཤན་ལ་ཡིན་ན་རེད། ངས་ང་རང་ཐོག་ནས་ངས་ཕུལ་བཟོ་ག་སླེབས་དགོས། ང་འདི་ཨེ་འདི་ང་ལས་མེད་དུས་ཚོད་མེད་འདི་ངས་ལམ་ཡང་ལངས་མ་རེད། ང་བཟོ་ག་སླེབས་དགོས་འདྲ་འདྲ་མིན་ན། ཐག་རིང་པོ་ཡང་ལྡི་ལི་དང་རྡ་རམ་ས་ལ་འགྲོ་ན་ང་ཡང་ལས་ཁུངས་ཐོག་མ་ར་ཡ་ཞལ་ཏོ་ཞོ་ལ་ཞལ་ཏོ་ཞོ་ལ་ངས་བཟོས་ན་བཟོས་རེད། ཨེ་འདི་ག་རེ་ནས་ངས་པེ་ས་ལེན་མ་རེད། ད་ཁ་ཤས་ཡང་པེ་ས་ནས་ལེན་དགོས་རེད་ཡ། ཟ་ཁང་དང་ཨོ་ཨེ་འདི་ཟ་ཁང་དང་ཚོང་ཁང་ག་རེ་ནས་ཨེ་འདི་བི་ཌིའོ་བཟོ་རེད་ཟེར་ན་པེ་ས་ལེན་དང་ངས་ཀྱི་ང་རང་ཐུག་རེ་ནས་ད་ལྟ་གི་དེ་བྱེད་དགོས་ར། པེ་ས་ངས་ད་ཉམ་ཆུང་འགྲོ་ནས་ངས་ལེན་མ་རེད་ཡ། ངས་དཔལ་འབྱོར་ཡག་པོ་ནས་ང་ཚོ་ལ་ཏི་སི་སི་རག་ན་ཡག་པོ་དང་ཡ། ང་རང་ཚོ་ཡ་ནང་མི་གཅིག་ཉར་མཁན་མ་རེད། ཉམ་ཆུང་ཅིག་རེད། ཏི་སི་རག་ན་ཕན་ཅིག་ཐོགས་རེད་ར། ཨ་ནི་འོ་དེ་ལ་ཡ་ར། ཨ་ནི་རང་ཚོ་ཀོ་མེན་སྡུག་ཅག་བསྟན་གྱི་ཞིག་དང་ཀོ་མེན་སྡུག་ཅག་དང་ཨ་ནི་ག་ལོག་དང་ནམ་ཡང་མ་སྟེར་རོགས་བྱེད། མི་གཞན་པ་ལ་ད་མ་སྟེར་རོགས་བྱེད། སྡུག་ཅག་ལབ་ན་རང་ཚོ་དེ་གི་ཐོབ་ཐང་ཡོད་རེད། ཨ་ནི་ང་ནི་མོ་རབ་ཆགས་ཟེར་དྲང་པོ་བཤད། ངས་འདི་ལབ་ཡོད་མ་ར། ང་ར་ལ་འདི་ལབ་མཁན་ཅིག་མི་ཅིག་མ་ཡིན་ར། དྲང་པོ་བཤད་ན་ང་མི་དཔེ་ཟ་ད་ཟེར་ད་ཅིག་ཡིན་ར། གཙང་མ་དང་ཁ་རི་ཁ་ཐུག་ཅིག་ཡིན། ཨ་ནི་དངོས་གནས་ང་འདི་བི་ཌིའོ་འདི་པར་འདི་ཀི་ལིབ་ཕྱིན་འདི་ཀི་ལིབ་ཆུང་ཆུང་ཞིག་འདུག་འདི་ཀཊ་བྱས་ན་འགྲིག་གོ་ར། ཀཊ་མ་བྱས་ན་ངས་བློས་ཡིན་ད། ང་རང་གི་ང་རང་ཡུ་ཊུབ་ནང་ཨེ་འདི་ལབ་ཀྱི་མེད་ད། ནམ་རྒྱུན་ང་བི་ལོག་བཟོ་དུས་ཙམ་པ་གྲྭ་པ་རྫུན་དམག་མི་རྫུན་འདི་ལབ་ཀྱི་མེད། དང་པོ་ཁ་སང་ངས་བི་ཌིའོ་འདི་བཟོ་དུས་ཙམ་པ་ཁ་ནས་དོན་རྗེས་ལ་ངས་ལམ་སང་ང་བློས་བཞག་གི་ཡོད་ར། ང་འདི་ཀཊ་བྱས་དགོས་ཀྱི་མེད་ར། ད་ཁ་ནས་སྐད་ཆ་ཁ་ཤས་ཁ་ཤས་ཤིག་ར། ད་ངས་དུས་ཚོད་ངས་ཀཊ་བྱས་ན་བྱེད། དུས་ཚོད་ངས་ད་ཀཊ་བྱས་མེད། དྲང་པོ་བཤད་ན་ཡང་ང་ཀཊ་བྱས་ཀྱི་དེ་འདི་ར་མཐོང་མ་སོང་ང་རང་ཡང་། ད་ཡུ་ཊུབ་ནང་ལ་སླེབས་པ་བྱས་ན་ང་པར་སོ་ནལ་ད་ག་རེ་ནས་ངས་ཤེར་བྱེད་ཀྱི་འདོད་པ་བྱུང་སོང་ར། ཨ་ནི་ཤེར་བྱེད་བྱ་ཡིན། ཁ་ཤས་ངོ་ཚ་ཡོད་དོ། ཨ་འདི་ང་ཨ་འདི་ངོ་རོགས་ཚང་མི་འདུག་ར། ང་ག་ལོག་ཨེགས་མོང་ཡིན་ནས་ཅིག་ཡོད་ད། ང་རང་ལ་ཅིག་ཕན་ཐོགས་ས་ཡ་ག་ལ་ན། དགོན་པ་ཚུད་ནས་དགོན་པ་ཚུད་ནས་ཕན་དཔེ་མི་སྲིད་ཡག་པོ་ཐོགས་ས། སེམས་པ་བཟང་པོ་བྱས་དང་སྤྱོད་པ་ཡག་པོ་བྱས་ཚང་མ་ང་དགོན་པ་འདི་ནས་ཤེས་རྒྱུ་རེད། དམག་མི་འདྲ་ནས་ག་རེ་ཤེས་རྒྱུ་ལབ་ན། དམག་མི་འདྲ་ནས་ང་ལས་ཀ་བྱས་དང་ཚང་མ་ང་མང་འགྲོ་ནས་ཤེས་རྒྱུ་རེད། ལས་ཀ་བྱས་དང་ངོ་མ་ཚ་ཡ་ག་རེ་བྱས་ནས་འོ་འདི་ར་ཡ། ཕན་ཅིག་ཐོགས་པར་ཉེ་ཚ་ཐོགས་ནས་ང་ཕན་ཐོགས་ཐན་ད་ནི་ང་ཡག་པོ་ཆགས་ཡོད་ད་ཡ། ལས་ཀ་བྱེད་ཀྱི་ཡོད། སེམས་པ་བཟང་པོ་བྱེད་ཀྱི་ཡོད། ཚང་མ་བྱེད་ཀྱི་ཡོད་ར། འོ་དེ་ལས་ཀྱི་ཨ་ནི་རང་ཚོ་ཡང་སོ་སོ་སེམས་པ་བཟང་པོ་བྱེད་རོགས་བྱེད་ར། མི་གཞན་པ་ལ་གནོད་མ་སྐྱེལ་རོགས་བྱེད། གཞན་པ་ཁ་ལོ་བར་ད་ཨ་ནི་ག་འདྲ་གོ་ནི་ལས་ཀྱི་ཡོད་ར། ཨ་ནི་འོ་གཅིག་འདི་ལ་འོ་སམ་སྟེ་ན། མི་གཅིག་འདུག་ར། ད་མིང་མ་གཏོང་མིང་ད་ཡིན་ད་མ་གཏོང་མེད་ར། ད་ལྟ་ནི་གི་གོ་ད་ལ་ཡོད་ར། ང་ལ་ཀོ་མེན་ཊི་ཌི་ལིཊ་བཏང་གི་འདུག་ལ། མཚན་ཌི་ལིཊ་བྱེད་ཀྱི་འདུག་ལ། མེད་པ་བཟོ་གི་འདུག་ལ། ང་ད་ལྟ་བར་དུ་ཡ་ད་ལྟ་བར་དུ་དྲང་པོ་ཞིག་བ་འདི་འགྲམ་ལ་འདི་སྐུ་པར་བཏང་འདི་དཔེ་ཆ་འདྲ་མི་འདུག་གཞན་པ་ངས་སྒོ་ང་བཞག་ཚར། སྒོ་ང་བཞག་ནས་ངས་ལ་སར་ད་ང་ད་ལྟ་བར་དུ་ཌི་ལིཊ་བཏང་མེད་ལ་ནི། ང་བི་ཌིའོ་ཀོ་མེན་ཊི་ང་ཌི་ལིཊ་བཏང་མེད། ད་རང་གིས་ཡང་མ་འདི་ཀོ་མེན་ཊི་སུ་ལ་བསྟན་ཧ་མ་སོང་ར། ཀོ་མེན་ཊི་ཡག་པོ་བསྟན་ལ་ཐུགས་རྗེ་ཆེ་ར། ཨ་ནི་སྡུག་ཅག་ཅེས་བསྟན་མེད་ལ་ཟེར། ཨ་ནི་རྗེས་ལ་ཁ་ལ་སུ་གོ་དཔེ་མི་སྲིད་བློ་ཕམ་སོང་ལ་ཟེར། ང་བྱུང་མ་ང་བི་ཌིའོ་རང་ཚོ་བི་ཌིའོ་ལྟ་ཡ་མེད་ལ་ཟེར་ར། ཨ་ནི་ཨེ་འདི་ལབ་ར། ང་འདི་ལ་ཕོག་མ་སོང་། ང་ཡ་ང་ག་རེ་ཕོག་སོང་ལབ་ན། འདི་ལ་ཕོག་སོང་ག་ལབ་ར། ད་ངེད་ཀྱིས་ཌི་ལིཊ་བཏང་སོང་ལ་ཟེར། ད་ང་ཌི་ལིཊ་བཏང་མེད་ན་ངས་བཏང་ལབ་ན། ཡག་པོ་ཆགས་མ་མཐོང་མ་འདུག་འོ་ཅི་ངས་ལ་ཡ་ར་ཌི་ལིཊ་བཏང་མེད། ཨ་ཅག་བསམ་བློ་མ་སུ་ཡིན་ན་བསམ་བློ་ཨེ་འདྲ་མ་བཏང་རོགས་བྱེད་ར། ངས་ཌི་ལིཊ་བཏང་མེད་ལ་ཡ། ང་རང་ལ་ཅིག་རྫུན་མ་དེར་རྫུན་མ་བཟོས་ང་འདོད་པ་གླེང་མི་འདུག་ར། ང་རྫུན་མ་མ་ཡིན་ར། འོ་ཅི་རྫུན་མ་ཟེར་གི་འདོད་པ་གླེང་མི་འདུག་འོ་དེ་ལ་ཡོད་ར། ཨ་ནི་སྙིང་ཐག་པ་སྙིང་ཐག་པ་ནས་བི་ཌིའོ་ལྟ་རོགས་བྱེད་ལབ་ཡོད་ར། ཨ་ནི་བི་ཌིའོ་ཤེར་བྱེད་རོགས་བྱེད། ཨ་ནི་ང་ཁ་སང་མོ་རུ་བརླག་སོང་རེད། ཙང་འོ་ཉ་འདི་ག་ལ་འདི་གི་འདི་ཊོ་པིག་འདི་ག་ལ་བཟོ་གོ་མ་བཟོ་གོ་བསམ་ད། ང་འདི་མ་ག་ར་བཟོས་ཏེ་ད་ངས་བཟོ་ཤེས་བཟོས་རྗེས་ལ་སོ་སོ་བློ་བདེ་ཡ་ཆགས་ཀྱི་འདུག་ར། ཨ་ནི་ནེག་སི་ཝི་ལོག་བཟོ་ཡ་ར་ཡ། ད་འདི་གཞན་པ་བི་ཌིའོ་བཟོས་ར། ད་འདི་བི་ཌིའོ་འདི་ཨེ་ནི་ཀོ་མེན་ཊི་འདི་ང་འདི་མ་ག་ར་བཟོས་ཟེར་ཡ། ང་སེམས་པ་སྐྱིད་པོ་མེད་པ་ཆགས་ཟེར་བ་བྱས་ནས་ང་འདི་བི་ཌིའོ་བཟོས་ཡོད་ར། ཨ་ནི་ང་ཚང་མ་འདི་རང་ལ་ཡ་སྐད་ཆ་མང་པོ་བཤད་ཟེར་ར་དགོངས་དག་ཡ་ཡ་བཱའི་བཱའི། ཚང་མ་ཚེ་རིང་།